ད་དེ་འདི་འདྲ་ཟིག་རེད། ད་སྤྱིར་བཏང་ང་དེ་ང་ཚོ་གྲྭ་ཚང་གི་ངོས་ནས་ཡིན་ན་དེ་གི་ད་ཡ་ར་དེ་གི་ད་ནང་རྒྱ་ཁ་ཤས་ནས་ཡིག་ཐོག་ནས་ཡ་ར་དེ་ག་རང་ཕུལ་ཡིན་ཟེར་དེ་གི་བྱས་ཡོད་རེད། ད་དེ་གི་དེ་ཟེར་དགོས་པ་ཕུལ་དགོས་པ་གི་རྒྱུ་མཚན་དང་དེ་གི་དེ་ག་རེ་རེད་ཟེར་ན། ད་སྤྱིར་བཏང་གི་དེ་གི་རྒྱལ་བ་རིན་པོ་ཆེ་དེ་གི་འབྲས་སྤུངས། དཔལ་ལྡན་འབྲས་དཀར་སྤུངས་ཡི་དེ་གི་འབྲས་སྤུངས་ཡི་འབྲས་སྤུངས་གི་བླ་མ་ཡིན་དེ་ག་དུས་ནང་གསུང་གི་ཡོད་རེད། འབྲས་སྤུངས་རེད། དེའི་ནང་ནས་ད་ལོ་འབྲས་སྤུངས་གི་ཁྲི་པ། འབྲས་སྤུངས་ཁྲི་པ་ཞིག་རེད། འབྲས་སྤུངས་ཁྲི་པ་ཞིག་རེད། འབྲས་སྤུངས་ཁྲི་པ་ཞིག་ནས་དེ་གི་ད་ཡིན་དུས་དེ་གི་ད་ཅིག་དགོན་པ་གི་དགོན་བདག་ཅིག་ན་འབྲས་སྤུངས་གི་དགོན་བདག་ཅིག་ན་དེ་གི་རྒྱལ་བ་རིན་པོ་ཆེ་རེད། དེའི་ནང་ནས་ལྷག་པར་དུ་ཡང་ཁོ་ཚང་གི་སྐབས་ཀ་བ་སྒོ་མང་གྲྭ་ཚང་ཡིན། བསམ་བློ་ཁང་ཚན་དེ་མང་པོ་གསུང་གི་འདུག་བ། དེ་རེད། དེ་འདི་ང་ལ་དེ་གི་དེ་ཁ་སང་ཡང་དེ་གི་ཡ་ར་ང་ཚོ་དེ་གི་ཤེས་ཡོད་རེད། ཡ་ར་ཤེས་ནས། ད་སྒོ་མང་གྲྭ་ཚང་ཡིན་གསུང་དགོས་རེད། དེ་གི་མཚན་ཐོ་དང་པོ་ལ་འཇུག་ཆོག་པ་ན་རང་དབང་ཟེར་ཏེ། འོ་ད་འགྲིག་གི་རེད། དེ་ག་ཐོན་ནས་ང་ཚོ་དེ་གི་མཚན་ཐོ་ལ་ཡང་དེ་གཅིག་ཚར་བསྡད་རེད། དེ་འདི་ང་ལ་ད་འབྲས་སྤུངས་གི་བླ་མ། དེ་གི་འབྲས་སྤུངས་གི་ཁྲི་པ། ད་སྒོ་མང་གྲྭ་ཚང་གི་བླ་མ་ལྟ་བུ་ད་ཆགས་ཟིན་ན་མི་ཆོག་གི་ཡོད་མ་རེད། དེ་ནས་ཆགས་བསྡད་པ་དེ་ད་འབྲས་སྤུངས་གི་བླ་མ་དེ་ན་ད་ཡ་གི་ན་ང་ཚོ་ཚོགས་ཆེན་གི་སྒང་ན་ད་ང་ཚོ་དགའ་ལྡན་ཕོ་བྲང་ཡ་དེ་ཡོད་རྒྱུ་བ་ར་ཡོད་རེད། དེ་ད་ལྟ་སྐུ་འཁོར་ཡིན་ན་ག་རེ་ཡིན་ན་ཡང་ད་དེ་ནང་ནས་ཐོན་ནས་བཞུགས་ཐབས་མེད་ཆགས་བསྡད་པ་ར། བཞུགས་ཐབས་མེད་དེ་སྒང་ལ་ཁོ་དེ་གི་ད་བཞུགས་ས་གི་བླ་བྲང་དེ་འབྲས་སྤུངས་ན་དགོས་གི་ར། འབྲས་སྤུངས་ན་དགོས་རེད། ད་ཅིག་རྒྱག་དགོས་དུས་དེ་སྒང་ལ་རྒྱག་ས་གི་ས་ཆ་ཡང་གང་གི་ཡིན་ན་ཡང་དཔེ་དེ་དཀའ་ལས་ཁག་པོ་ཆགས་གི་འདུག་བ། ད་ཅིག་རྒྱག་དགོས་རེད། ང་ཚོ་ཅིག་ཅིག་དགོས་རེད་ཟེར་ཡ་ཡིན་ན་རྒྱག་ས་གི་ས་ཆ་ར་ག་རེ་ཡིན་ན་ཡང་ད་རུང་ལོ་ཁ་ཤས་དང་འགོར་འགྲོ་བ། དེ་དཀའ་ལས་ཁག་པོ་ཞེ་པོ་དེ་ཆགས་གི་འདུག་བ། དེ་ནས་ང་ལ་དེ་བླ་བྲང་དེ་དགོས་པ་དང་ཡང་ཅིག་སྐུ་ལྷོད་ལྷོད་ཡི་ད་ལོ་དཔེ་དེ་སྐུ་ལྷོད་ལྷོད་འདི་འདྲ་དེ་བྱུང་ནས་འདི་འདྲ་དེ་བྱུང་བ་ང་ཚོ་ཅིག་བོད་ཚང་མ་ལ་དགོས་གི་འདུག་བ། དེ་གང་ན་ཡོད་ན་དེ་ད་རང་དེ་ང་ཚོ་དེ་གི་ད་ཅིག་ངེས་པར་དུ་ཡར་ཕུལ་ཐུབ་པ་ཕུལ་ཐུབ་ན་དེ་གི་ཕུལ་ཐུབ་པ་དེ་འདྲ་ཆགས་གི་ཡོད་རེད། དེ་འདི་ང་ལ་ད་ལྟ་དེ་གི་ང་ཚོ་ཅིག་རྒྱ་གར་གི་ནང་ལོགས་གང་དེ་ག་སོང་ནས་བལྟས་ཡ་ན་ཅིག་གི་སྐུ་འཁོར་ལྷོད་ལྷོད་ཡི་བཞུགས་ས་ཡོངས་སུ་རྫོགས་པ་ཚང་ས་ད་ཅིག་སྐུ་གི་འགྲོ་སྟངས་གང་གི་ཐོག་ཡིན་ན་ཡང་ཅིག་ད་སྐུ་ཁོལ་ཡོང་གི་ཡོད་ས་ཁ་སམ་པོ་ཅིག་ད་གཙང་པོ་བཙན་ས་ཟེར་དགོས་ར། ད་འོ་དེ་དཔེ་འདི་ལས་ལྷག་ཏུ་མི་འདུག་ད་དེ་དྲུང་ཆེ་ཚང་མ་གི་དེ་ནས་གསུང་གི་འདུག་བ། འོ་དེ་ནས་དེ་ང་ལ་ད་ཕྱོགས་གཅིག་ནས་དེ་གི་ད་ང་ཚོ་དེ་གི་འབྲས་སྤུངས་གི་དེ་གི་ན་བཞུགས་དགོས་དེ་དགའ་ལྡན་ཕོ་བྲང་སྐུ་འཁོར་ཁ་ཚང་གི་བཞུགས་ས་ད་འབྲས་སྤུངས་ན་ཡོད་དགོས་པ་དེ་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་དེ་ཆགས་ཀྱི་རེད། དེ་ཡི་ར་དེ་གི་ཕུལ་བཞག་ཡིན་ན་དངོས་གནས་དྲང་གནས་ཡིན་ན་ད་དགའ་ལྡན་ཕོ་བྲང་ང་ཐུགས་ཕན་གསོས་ཡ་དེ་ན་ཆོག་གི་ཅིག་སྟབས་བདེ་བོ་ནི་དཔེ་དེ་གི་ཆགས་ཀྱི་ཕྱོགས་གཅིག་ནས་དེ་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་ད་སྒོ་མང་གྲྭ་ཚང་གི་འདི་རྒྱལ་བ་རིན་པོ་ཆེ་གི་ད་དགའ་ལྡན་ཕོ་བྲང་སྒོ་དེ་ཆེད་དུ་བརྒྱབ་བཞག་མ་རེད་དེ། ཡིན་ན་ཡང་དངོས་གནས་གཅིག་ད་འགྲོ་སོང་མང་དུ་བཏང་བ་རེད་དེ། ཡིན་ན་ཡང་དེ་གི་དེའི་དེ་ལ་གོ་ཆོད་པ་འདི་རིགས་དུ་ཆགས་ཏེ་དེ་དང་འབྲེལ་ཐོགས་པ་དང་ཡང་སྤྱི་མཐུན་གྱི་བསོད་ནམས་བསགས་ཡ་དེ་ལ་ད་ཐམས་ཅད་མཁྱེན་པ་ཁོང་ལ་དེ་གི་ཕུལ་བ་ལས་ལྷག་གི་འོར་སྐལ་གཞན་གྱི་ཅིག་ཡ་ར་འབུལ་བ་ཕུལ་ནས་བསོད་ནམས་བསགས་ཡ་དེ་གཞན་ཡོང་སྟངས་ཡོད་པ་མ་རེད། དེ་འདི་ང་ན་དེ་འདྲའི་བསོད་ནམས་ཅིག་བསགས་ཐུབ་པ་ཡིན་ན་ང་ཚོ་འབྲེལ་ཐོགས་ཀྱི་དེ་གི་མི་མང་ང་ཚོ་གི་བསོད་ནམས་དེ་ཕྱོགས་གཅིག་ཏུ་བསྡོམས་ནས་བསགས་པ་ཡིན་ན་དངོས་གནས་དེ་བསོད་ནམས་རླབས་ཆེན་པ་སྤྱི་མཐུན་གྱི་བསོད་ནམས་ཟེར་ཡ་དེ་གོང་མཐོར་བཏང་ཡག་གི་རྒྱུ་རྐྱེན་ཙམ་ཆགས་ཀྱི་ཡོད་རེད། ད་དེ་ལ་ཐུག་བསམ་ནས་ད་ང་ཚོ་ཅིག་གང་ཟེར་དགོས་རེད། ད་ཅིག་རྒན་པ་ཁམས་པོ་མཁའ་འཛུལ་ལྟ་བུ་ཡིན་ན་རེད། དེ་གི་ཅིག་རྒན་པ་གནས་བརྟན་བགྲེས་པ་སྦག་ས་ནས་ཕེབས་ནས་ཅན་པོ་ཡིན་ན་རེད། གཞོན་སྐྱེས་ཁ་སང་ཡ་ར་ཐུག་ཞིག་ཡོང་བ་ཟིག་ཡིན་ན་རེད། ད་དེ་ལྟ་བུ་ཐུབ་པ་ན་ད་དཔེ་ཡག་པོ་འདུག་གཅིག་གྱུར་སྤྱིར་བཏང་གཅིག་གྱུར་ཆགས་ད། དེ་འདི་ང་ལ་ད་ཡ་ར་དེ་གི་ཅིག་རྒྱལ་བ་རིན་པོ་ཆེ་ཅིག་སྐུ་ལྷོད་བཞུགས་བྱེད་དགོས་པ་དེ་གི་དེ་ང་ཚོ་ཚང་མ་གི་འགན་ཡོད་པ་དེའི་ཆ་ནས་ཡ་ར་དེ་གི་ཕུལ་ཡ། འོ་དེ་ང་ཚོ་ད་རང་དེ་གི་ཡ་ར་དེ་གི་འོ་དེ་ཆགས་དགོས་རེད། ད་མ་འོངས་ན་ག་རེ་དེ་ཆགས་མི་ཆགས་ད་ཧ་གོ་མི་འདུག་དེ་ཡིན་ན་ཡང་དེ་ང་ཚོ་སྤྱིར་བཏང་ཐེ་ཚོམ་ཆེ་བ་མེད་ལ་ད་རང་ཡ་ར་ཕུལ་ཡ། འོ་དེ་ཆགས་ད་རེད། ད་ཕྱོགས་གཅིག་ནས་ང་ཚོ་ད་ཅི་བཤད་ནང་བཞིན་སྒོ་མང་གྲྭ་ཚང་ག་རེ་དེ་ཡོད་པ་དེ་དེ་གི་རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་གི་དང་མང་གི་འབྲེལ་བ་ཐོག་ནས་དེ་ནས་བྱུང་བ་རེད་མ་གཏོགས་འོར་སྐལ་མི་གཅིག་ལ་དེ་གི་ཧ་ཅང་གི་ཆེ་ཟེར་དགོས་རེད། ད་ཅིག་གར་འཇོན་ཐང་ཡོད་ལ་དྲག་ནས་དེ་གི་འདི་འདྲ་ཆགས་སོང་བ། རྩ་ནས་མ་ཡིན་པ་དེ་ད་ཅི་བྱས་ནང་བཞིན་ཡིན་པ་འོ་དེ་རེད། དེ་འདི་ང་ལ་ཅིག་ག་རེ་དེ་ཡོད་ན་ད་ག་རང་དེ་ཁོང་གི་སྐུ་འཕྲོད་བསྟེན་གི་ཐོག་གང་གི་ཐོག་ཡིན་ན་དེ་གི་ཕན་པ་དེ་ཡོད་ན་འོ་དེ་དེ་གི་དེ་བྱས་ལ་ཁྱོན་ནས་དེ་གི་ང་ཚོ་ཅིག་ཅི་ཟེར་དགོས་རེད། ད་ཕངས་པ་དེ་རེད། དེ་འདྲ་ཁྱོན་ནས་ཡོད་མ་རེད། ད་ཕུལ་བཞག་ཡིན་ན་དེ་སྒོ་མང་གྲྭ་ཚང་དེ་གི་ཕུང་ནས་ད་ཁྱོན་ནས་དེ་གི་མ་ར་དེ་གི་ཅི་ཟེར་དགོས་རེད། ཉམས་ཆག་འགྲོ་འགྲོ་རྩ་ནས་ཡོད་མ་རེད། ད་དེ་འདི་བསོད་ནམས་ཀྱི་ཚོགས་བསགས་པ་ལ་དེ་ནས་དེ་གི་ཡར་རྒྱས་འགྲོ་བ་གི་དེའི་དེ་གི་རྒྱུ་རྐྱེན་བརྒྱ་ཆ་100་ཐམ་པ་དེ་ཆགས་ཀྱི་ཡོད་རེད། དེའི་ཆ་ནས་དེ་གི་ཡ་ར་འོ་དེ་གི་ཕུལ་རྒྱུ་ཡ་ར་དེ་ཕུལ་གི་ཡིན་ཚེ་དེ་ག་རང་དེ་ཡིག་ཐོག་ནས་ཡ་ར་ཕུལ་རྒྱུ་ཕུལ་སོང་ཡོད་རེད། ད་དེ་འདི་ཅུང་མ་འོངས་ན་ག་རེ་དེ་བྱེད་མི་བྱེད་དེ་ད་ལྟ་ཏག་ཏག་ཧ་གོ།